ངའི་མིང་ལ་གྲབ་ཙེ་ཟེར་གྱི་ཡོད། ང་དེ་རྣམ་པ་ལ་སོན་ན་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་འདོད་བྱུང་། དེ་བྱས་ནས་བཅར་ཡིན་ཞུ་ཡིན། ད་དང་པོ་ང་སྤེན་པ་ཚེ་རིང་སྐོར་བཤད་ཡིན། སྤེན་པ་ཚེ་རིང་གིས་ཁ་སང་ལ་དྭགས་ལ་ར་ལུག་4000་ཙམ་ཤི་འདུག་ཨ་ནི་ཛ་དྲག་གི་དཔལ་འབྱོར་བསྡུ་རུབ་བྱེད་དགོས་འདུག་ཟེར་ཞལ་འདེབས་སློང་བསྡད་འདུག་ག་འོ་དེ་100%་སྐྱག་རྫུན་རེད་འདུག་ཟེར་ཞུ་ཡ་ཡིན། ད་དེ་གསལ་བོ་རེད། ད་100%་སྐྱག་རྫུན་རེད་འདུག་ཟེར་ཞུ་ཡ་ཡིན། སེམས་ཅན་ཤི་བསྡད་ཀྱོག་དེ་འདྲའི་པར་དེ་འདྲའི་བཏང་འདུག་ག་འདི་ལོ་གཉིས་གསུམ་སྔོན་ལ་ལ་དྭགས་ས་གནས་གཅིག་ལ་ར་ནད་ཕོག་ནས་ཤི་བསྡད་ཀྱོག་འདིའི་པར་དེ་རང་འཇགས་འདིར་བཀྲམ་བསྡད་འདུག་ག་འོ་དེ་རེད་ཞུ་ཡ་ཡིན་ར། རྩ་བའི་ལོ་གསར་སྔོན་ཟེར་ལ། བྱང་ཐང་སྤྱི་བཏང་ར་ནད་ཕོག་དེ་དེ་འདྲའི་སེམས་ཅན་གཅིག་གཉིས་ག་བ་ཡིན་ན་ཤི་གི་ར། སེམས་ཅན་མང་པོ་དེ་གཅིག་གཉིས་ག་དེ་ནས་ཤི་གི་རེད། དེ་འདྲའི་སེམས་ཅན་གསུམ་བཞི་ཅིག་ཤི་ཡོད་པའི་སྐད་ཆ་རེད་ཤག་འདི་དངོས་ཡོད་གནས་ཚུལ་རེད་ཞུ་ཡ་ཡིན་ར། ཨ་ནི་གངས་ཨའོ་རྒྱག་ཡོད་རེད། སེམས་ཅན་གཉིས་གསུམ་ཅིག་གངས་ཀྱི་ཟེར་ན་འདྲ། ད་རྩྭ་ཡག་པོ་མེད་ན་འདྲ། གང་ལྟར་འཁྱག་རེ་ཤི་རེད། འོ་དེ་འདྲའི་གཅིག་རེད། ཨ་ནི་དེ་ལ་གཅིག་གི་བ་བྱང་ཐང་འགོ་བ་དེ་ཚོ་འབྲེལ་བ་བྱས་ནས་ཨ་ནི་ང་ཚོ་ལྟ་ག་ཡོང་དགོས་འདུག་ད་ག་རེ་གང་དྲག་ཅི་དྲག་ག་རེ་རོགས་པ་དགོས་འདུག་ལབ་དུས། སེམས་ཁྲལ་མ་གནང་། རོགས་པ་གས་ཀུ་ཅུ་དགོས་མི་འདུག་ཨ་ནི་ར་ཉུང་ཤས་ཅིག་བསྟན་ཏེ་ར་ཁ་ཤས་ཅིག་ད་ར་ནད་ཕོག་ནས་ཤི་རེད། ཨ་ནི་གངས་ཀྱི་ར་བཞི་ལྔ་ཅིག་ཤི་རེད། འོ་དེ་མ་གཏོགས་མི་འདུག་ཨ་ནི་མ་འོངས་པ་ད་ཅིག་དབྱར་ཁ་སྐབས་ལ་ཨ་ནི་ལ་སྤྱི་དེ་ལ་དྭགས་བྱང་ཐང་དེ་ཚོ་འཚམས་འདྲི་ལྟ་སྐོར་ལ་ཕེབས་དགོས་ཟེར་ར། སྐབས་དེ་དུས་ལ་ཨ་ནི་ཅིག་ཁྲ་ལ་ཆེན་པོའི་གུན་གསེབ་བྱུང་ན་ཨ་ནི་བཀའ་དྲིན་ཆེན་པོ་ཡོང་ས་རེད་ཟེར་དེ་འདྲས་ཞུས་བཞག་ཡ། དེ་ཡིན་དུས་ཨ་ནི་དེ་སྤེན་པ་ཚེ་རིང་སྐད་ཆ་སྐྱག་རྫུན་རེད་འདུག་ཨ། ད་དེ་ལ་དྭགས་བྱང་ཐང་གི་སྐད་ཆ་རེད་ད། ཨ་ནི་ད་ལྟ་སྤེན་པ་ཚེ་རིང་གིས་དེ་ལབ་དེ་དུས་བྱང་ཐང་མི་དེ་ཚོ་བློ་ཕམ་བྱས་ཤག་ལ་དྭགས་གླེ་ལ་དེ་གན་གཞིས་ཆགས་མི་པུ་ར་ཧང་སང་ཤག་ང་ཚོ་གོ་མ་མྱོང་ཆོག་ཕ་ནི་ཚོ་ཤེས་ཡོང་དུས་ག་འདྲས་རེད་ལབ་ཀྱི་འདུག་ར། འོ་དེ་ཡིན་དུས་དེ་འདྲའི་ཧམ་བཤད་བྱས་ནས་མེད་པ་ལ་སྤེན་པ་ཚེ་རིང་ག་རེ་བྱས་ནས་མགོ་སྐོར་བཏང་གི་ཡོད་རེད། གང་ཧང་སང་ཡ་རེད་བ། དེ་འདྲའི་ཁོ་ཡིན་ཡ་སྲིད་སྐྱོང་ཡིན་མདོག་མདོག་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན་རེད་བ། ད་དེ་ལ་དྭགས་རའི་སྐོར་དེ་སྐད་ཆ་ཚར་བ་ཅིག་ད་མོན་གྷོ་འདོད་རྒུ་གླིང་། ཁ་སང་ཉེ་ཆར་ཨ་ནི་ལྷག་དཀར་ཉིན་ཀ་དེ་ལ་ཞབས་འདྲེན་ཞུས་སོང་ཨ། ད་དེ་དྲ་ཁང་མང་པོ་བཏང་གནང་འདུག་ག་འོ་དེ་ད་དེ་ལ་ངས་ཀྱི་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ག་ཟེར་ན་ང་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་མི་ཡིན་སོང་ཙང་ང་ངོ་སྤྲོད་ཅིག་དགོས་ཡ་དང་གསལ་བཤད་ཅིག་དགོས་ཡ་ང་ལ་ལས་འགན་ཆགས་ཀྱི་ཡོད་རེད་རོ། དེ་ཡིན་དུས་ཨ་ནི་ངས་གསལ་བཤད་བྱས་ཡིན་རོ། ད་འདི་ལས་འགུལ་སྤེལ་མཁན་སུ་རེད་ཟེར་ན། དཔའ་མོ་ཟེར་མཁན་དེ་རེད། དཔའ་མོ། དཔའ་མོ་སུའི་སྤུན་ཀྱག་རེད། སྔོན་མ་ར་ཌི་ཡོ་ཕི་རི་ཨེ་ཤི་ཡའི་ནང་ལ་ཨུ་རྒྱན་བསྟན་འཛིན་ཟེར་མཁན་འདི་གི་སྲིང་མོ་རེད། འོ། དེ་འབྲུག་ནས་གསར་འབྱོར་སླེབས་མཁན་གྲངས་རེད། ཀེམ་དགུ་པ། མོན་གྷོར་ཀེམ་དགུ་པ་རེད། མོ་གིས་ཡར་དཀྲུག་མར་དཀྲུག་བྱས་ནས་ད་ལྟ་བར་དུ་རྙོག་དྲ་ག་ཚོད་ཡོད་ན་པུ་ར་མོ་གི་ལས་འགུལ་སྤེལ་སྐྱོར་རྐྱང་རྐྱང་རེད། དཔའ་མོ་ཟེར་མཁན་དེ། དེ་འབྲུག་གི་ཨིས་ཏི་རི་བརྒྱབ་ནས་ལྷག་མ་དེ་ཚོ་རེད། འོ་དེ་དེ་རེད་མོ། འོ་དེ་འདྲ་རེད། ད་དེ་ནང་ལ་སྡིངས་ཆ་ཁ་འགྲོ་ནས་མའིག་ཕོག་ནས་སྐད་ཆ་བཤད་མཁན་ཇོ་ལ་འདྲ་ཅིག་འཁྱེར་ནས་འགྲོ་མཁན་ཞིག་འདུག་ཨ། དེ་མིང་ལ་བཀའ་བརྒྱུད་ཟེར་གི་རེད། བཀའ་བརྒྱུད། ཁོ་སུའི་སྤུན་ཀྱག་རེད། བསྟན་དབྱངས་སྤུན་ཀྱག་རེད། བསྟན་དབྱངས། བསྟན་དབྱངས་སྤུན་ཀྱག་རེད། ཨ་ནི་བསམ་བློ་བཏང་ད། དེ་རེད། འོ་དེ་རེད། ཨ་ནི་ད་ན་ཤེས་དེ་བེ་ནར་འཁྱེར་ནས་འགྲོ་དེ་མཁན་ཁ་ཤས་འདུག་ག་དེ་མོན་གྷོ་འདོད་རྒུ་གླིང་གི་ཀེམ་དགུ་པའི་མི་དེ་གས་རེད། ཀེམ་དགུ་པའི་མི། འདི་ཚོ་ཁ་རྒྱུག་ལ་འགྲོ་ནས་ཨ་ནི་མི་ཀེམ་གཞན་པ་ནས་རྒྱབ་ལྗོངས་མི་གཉིས་གསུམ་གཉིས་གསུམ་ཐོན་འདུག་ག་འོ་དེ་འདྲ་རེད། དེ་ཡིན་དུས་ད་མི་དེ་གས་དེ་ནམ་ཞག་རྒྱུན་ལྡན་ལ་རེད་བ། ད་ལྟ་ང་ཚོ་བཙན་བྱོལ་ཆགས་ནས་ལོ་60་ག་ཚོད་འགྲོ་གི་ཡོད་རེད། དེ་ཚོའི་རིང་ལ་ཉི་མ་གཅིག་ལ་རྒྱ་མི་ལ་ཁ་ཐོན་ནས་སྐད་འབོད་རྒྱག་མྱོང་ཡོད་མ་རེད། རྒྱ་མི་ལ་ངོ་རྒོལ་བྱེད་མྱོང་ཡོད་མ་རེད། མི་དེ་གས་དེ། ད་དེ་ང་ལ་རྒྱུས་ཡོད་རེད། ང་ད་ལྟ་བར་དུ་མོན་གྷོ་འདོད་རྒུ་གླིང་ལ་བསྡད་མཁན་མི་ཡིན་སོང་ཙང་ང་ལ་བཤད་ཡ་ཡོད་རེད་བ། འོ་དེ་གས་དེ་ཉི་མ་གཅིག་དེ་བྱེད་མྱོང་ཡོད་མ་རེད། ད་ནང་ཁོངས་ལ་ད་ཞབས་འདྲེན་ག་འདྲས་ཞུ་གི་འདུག་ད། འོ། འོ་དེ་འདྲ་རེད། དེ་ཡིན་དུས་འདི་ཚོ་ད་སངས་རྒྱས་བསྟན་པ་ལ་གནོད་སྐྱེལ་མཁན་དེ་འདི་ཚོ་རེད་འདུག་ག། རྒྱ་མི་གི་ལས་ཀ་དེ་ཁོ་ཚོ་གི་ལས་ཀྱི་འདུག་ག། ཁག་ཡོད་མ་རེད། ཁོ་ཚོ་མི་རྒྱ་མི་ཁོ་རང་ཚོ་འགོ་ཁྲིད་མཁན་ཞི་བའི་གཞི་རིམ་མི་མང་འགོ་ཁྲིད་མཁན་དེ་ཚོ་རྒྱ་མི་རྩ་ནས་དངུལ་ཕོན་ཆེན་པོ་ཅིག་ལེན་ཚར། ད་མེད་ཕ་ནས་ཙིར་ཙ་བཏང་གི་རེད་བ། ཨོ་ཡི་ད་ཅིག་བྱེད་ཀྱི་མེད། ག་འདྲས་རེད་ག་འདྲས་རེད་ལབ་ཀྱི་རེད་བ། དེ་དུས་ད་དེ་འདྲས་ཅིག་བྱས་ནས་ཨ་ནི་ཁོ་ཚོ་དེ་བི་ཌིའོ་དེ་རྒྱ་ནག་ལ་བཏང་ན་གི་ད་ང་ཚོ་དེ་འདྲས་ཅིག་ཡོད། གྲྭ་བ་དེ་ཚོ་ལ་དེ་འདྲས་ངོ་རྒོལ་བྱེད་ཀྱི་ཡོད་ལབ་ཡ་ཅིག། འོ་དེ་བྱས་ནས་ལས་འགུལ་ཅིག་སྤེལ་རེད་ད། གཞན་མི་དེ་ཚོ་དངོས་གནས་དྲང་གནས་ཙིག་ཙིག་ཟེར་གི་བློ་ཁོག་ཡོད་མ་རེད། ནམ་ཞག་རྒྱུན་དུ་ང་ཚོ་མི་ཚེ་གཅིག་མཉམ་དུ་ཤེབ་ཟེར་རྒྱུ་མི་ར། ཨ་ནི། ད་ད་རེས་སྡིངས་ཆ་སྒང་ལ་ལངས་ནས་ཨ་ནི་སྤྱི་འཐུས་རྣམ་པ་ཕེབས་ཡོད་རེད། གཞིས་འགོ་ཡོད་རེད། ཨ་ནི་ས་གནས་འཐུས་མི་དེ་ཚོ་ཕ་གི་ཞབས་བཀྱག་སྒང་བཞུགས་བསྡད་ཡོད་རེད། ཁོ་མའིག་ཕོག་ནས་སྐད་ཆ་བཤད་གི་བློ་ཁོག་དེ་ག་བ་ནས་རྙེད་རེད། འོ་དེ་རྒྱ་མི་གི་པེ་ཤག་གི་བློ་ཁོག་རྙེད་རེད། རྒྱ་མི་པེ་ཤག་རྒྱ་མི་པེ་ཤག་གི་འབུལ་རྒྱ་རྒྱག་དགོས་རེད་ཁོ། གཞན་ནམ་ཞག་རྒྱུན་ནས་སྤྲང་པོ་ཉམ་ཆུང་ཉམ་ཆུང་དེ་འདྲ་རེད། བློ་ཁོག་ཙིག་ཙིག་ཟེར་གི་བློ་ཁོག་ཡོད་མ་རེད་ཟེར། ང་དེ་ང་གསལ་བོ་ཤེས་ཐུབ་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་ཚོ་ཞབས་འདྲེན་ར། འོ་དེ་འདྲ་རེད། དེ་མོན་གྷོ་ལ་སྔས་མ་ཡིན་ན་མོན་གྷོ་གཞིས་ཆགས་དེ་དངོས་གནས་དྲང་གནས་གཞིས་ཆགས་མི་མང་ཡ་རབས། དེ་ག་དུས་ཕེབས་སོང་ན་མོན་གྷོ་གཞིས་ཆགས་ཡ་རབས་ཡག་པོ་ཡོད། ཉམ་ཆུང་དཔེ་ཡ་རབས་ཡོད། སྒྲིག་འཛུགས་མཁན་ནི་དེ་ཡིན། ནམ་ཞག་རྒྱུན་དུ་གསུང་བསྡད་ཀྱི་ཡོད་རེད། ད་ཉེ་ཤས་ཅིག་ལ་ད་ལྟ་དེ་དར་ནག་དེ་ཚོགས་པ་དེ་འགོ་བཙུགས་ནས་དེ་ནི་ད་མོན་གྷོ་དེང་སང་གཏེར་དཔོན་ནང་ལ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་ད་གཏེར་དཔོན་སླེབས་རོགས། དང་པོ་ནས་ད་སླེབས་རོགས་གཏེར་དཔོན། འདི་ཞབས་འདྲེན་མ་རེད། དེ་མོན་གྷོ་འདོད་རྒུ་གླིང་ཡོངས་རྫོགས་ཀྱི་ཞབས་འདྲེན་རེད་ད། ད་དེའི་ཐོག་ལ་རྐུབ་བཀྱག་སྒང་ལ་སྐྱེ་དམན་རྒྱགས་པ་སོས། ད་དེ་མོན་གྷོ་འདོད་རྒུ་གླིང་གི་གཞིས་འགོ་ཁོ་རེད། དེ་གཞིས་འགོ་དེ་ག་རེད། འོ་དེ་ཚོ་དེ་ད་ལྟ་བཀའ་བརྒྱུད་ཟེར་མཁན་དང་དེ་ཚོ་གཉེན་ཚན་རེད། དེ་སྤེན་པ་ཚེ་རིང་གི་སྤེན་པ་ཚེ་རིང་དེ་ད་སྲིད་སྐྱོང་ཁོ་རང་དར་ནག་ཡོང་དུས་ནི་མི་གཞིས་འགོ་དར་ནག་བཏང་དགོས་ར། འོ་དེ་འདྲ་རེད། གཞན་གཞིས་འགོ་གིས་སྟངས་འཛིན་བྱེད་དགོས་མ་རེད། སྐྱེ་དམན་རྒྱགས་པོ་གཅིག་པོ་ཡོད་ར། སྟངས་འཛིན་བྱེད་དགོས་མ་རེད། འོ་དེ་འདྲ་རེད། དེ་འདྲ་ད་མོན་གྷོ་སྐད་ཆ་དེ་ཚ་ཚ་རེད། མི་དེ་ཚོ་ངོ་རྟགས་ཡག་པོ་བྱེད་དགོས་སྐོར། ད་སྐྱེ་དམན་ཅིག་ལས་མོ་ལ་ཉེས་རྟགས་སྟེར་ཟེར་སོང་ཡ་ཡི་ངར་གི་འདུག་ཨ། འོ་དེ་པ་ཕ་དེ་མིང་ལ་འཇམ་དཔལ་ལགས་ཟེར་གི་རེད། དེ་དབུས་པ་རེད། མོན་གྷོ་སྐྱེ་དམན་བཞི་པ་དེ་མཁན་ཅིག་རེད། སྐྱེ་དམན་དེ་ཟླ་དབང་ལོག་ཟེར་གྱི་ཡོད། དེ་མོ་བློ་ཁོག་འདུག་ཨམ། ཨ་ནི་མི་ད་ཚོད་ཁ་ཤས་འདུག་ཨ། རྒྱ་མིའི་རྒྱུག་ཁྱི། རྒྱ་མིའི་དངུལ་ཁོ་རང་ཚོ་མདུན་ལ་རྒྱ་མིའི་པེ་ཤག་ཟ། རྒྱ་མིའི་རྒྱུག་ཁྱི་ལབ་ཀྱི་འདུག་ཨ། འོ་དེ་དངོས་ཡོད་གནས་ཚུལ་རེད་ཞུ་ཡིན། ད་མོན་གྷོ་ཁ་སང་ང་ཚོ་དྲ་གྲོགས་གཅིག་གིས་འོ་དེ་ཇོ་ལགས་ཁྱེད་ཟེར་རྒྱུ་དེ་མིང་ག་རེ་ཧ་གོ་བས་ཅིག་སྐད་ཆ་དྲིས་ཀྱི་འདུག་ང་ཁ་སང་བཤད་ཀྱི་གོ་སྐབས་དེ་རག་མ་སོང་། ད་དེ་རིང་དེ་ཁོའི་མིང་ལ་བཀའ་བརྒྱུད་ཟེར་གྱི་ཡོད་རེད་ལབ་ཀྱི། འདིའི་ལས་འགུལ་གཙོ་བོ་སྤེལ་མཁན་དེ་མིང་ལ་དཔའ་མོ་ཟེར་གྱི་ཡོད་རེད་ཟེར་ཞུ་ཡ་ཡིན་རོ། འོ་དེ་འདྲས་ཅིག་ཡིན། ད་དེ་པུ་ར་ངོ་ད་ཤེས་པ་རེད། ང་ཡི་ཀོ་གཞིས་ཆགས་དེ་མིན་དེ་ངོ་ཤེས་པ་རེད། ད་རེད་ཟེར་རེད། མིང་དྲང་དགོས་ཡ་གི་རྒྱུ་མཚན་གང་ཡང་མཐོང་མི་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན་རོ། ད་དེ་མོན་གྷོ་ཟེར་ཤེས་དེ་ང་གི་གསལ་བཤད་ཚར་བ་ཚུལ་ལ་བཞག་ཨ་ནི་ཌོ་ལར་ས་ཡ་4་སྐད་ཆ་དེ། ཌོ་ལར་ས་ཡ་4་དེ་ཨ་རི་ག་ས་མི་ནི་སོ་ཊ་གི་མི་ངན་བཞི་ལྔ་ཅིག་ལག་པ་ལ་ག་འདྲས་རྩིས་སྤྲད་ཤེས་ཀྱི་རེད་ཨ། བསམ་བཏང་ད། བཙན་བྱོལ་སྒྲིག་འཛུགས་ཁོ་རང་རོགས་ཚོགས་འོག་ནས་གཞུང་སྐྱོང་བསྡད་ཡོད་རེད། ད་ཨ་རིག་ལ་ཕར་ས་ཡ་4་ས་ཆ་གཡར་རེད་ཟེར་ན། འཛམ་བུ་གླིང་གད་མོ་ཤོར་གི་རེད། རོགས་ཚོགས་གཞན་པ་ཚོ་དེ་ཆེད་འགྲོ་གི་རེད། འོ་དེ་ཚོ་པེ་ཤག་ཞེ་པོ་ཅིག་ཡོད་ས་རེད། ཕར་ཨ་རིག་ལ་གཡར་ཡས་འདུག་ད་ང་ཚོ་ཁོ་ཚོ་རང་མགོ་ཐོན་ཚར་འདུག་ང་ཚོ་རོགས་པ་བྱེད་དགོས་མི་འདུག་ད་བཞག་ཤོག་ལབ་གི་རེད་མིན། སུ་ཡིན་ན་ལབ་གི་རེད། ང་ཚོ་ཡིན་ན་ལབ་གི་རེད། འོ་དེ་རེད། ད་དེ་པེ་ཤག་གཡར་ཡས་དེ། པེ་ཤག་གཡར་ཡས་དེ་ད་མི་ད་ལྟ་ས་གནས་ག་ལ་གོ་རེད། མི་ནི་སོ་ཊ་གི་རང་ལ་གནོན་ཤུགས་ཞུ་མཁན་ད་ལྟ་བྱང་ཨ་རིའི་སྤྱི་འཐུས་དེ་གས་ངོས་ལེན་བྱེད་མ་སོང་ཨ། ད་ག་ནང་བཞིན་ས་གནས་སྤྱི་མཐུན་ཚོགས་པའི་རྒྱུན་ལས་བདུན་གྱིས་མཚན་རྟགས་བཀོད་ནས་བཀའ་སྤྱི་གཉིས་ལ་ཡི་གེ་བཏང་འདུག་ག་ངོས་ལེན་བྱས་མ་སོང་ཨ། ངོས་ལེན་བྱས་མི་འདུག་ད་ས་གནས་སྤྱི་མཐུན་ཚོགས་པའི་གི་ངོས་ལེན་མེད། ས་གནས་སྤྱི་འཐུས་ཀྱི་ངོས་ལེན་མེད་ཀྱོག་ཅིག་ལ་ཨ་ནི་པེ་ཤག་དེ་ག་འདྲས་ཁོང་ཚོ་ལག་པ་རྩིས་སྤྲད་ཤེས་ཀྱི་རེད། བསམ་ན་བཏང་ཡ་གནས་ཚུལ་ར་དེ་པུ་ར། ཨ་ནི་ད་ག་ནང་བཞིན་ད་ལྟ་ ནིའུ་ཡོག་ནིའུ་ཇར་སི་བཞུགས་མཁན་རེད། བྱང་ཨ་རིའི་སྤྱི་འཐུས་གཅིག་དེ་གས་གསལ་པོ་ཤེས་སོང་། ནིའུ་ཡོག་དང་ནིའུ་ཇར་སི་ལ་སྔས་མ་ལས་འགུལ་དེ་འདྲས་ཅིག་སྤེལ་ནས་ཁུངས་མ་འཁྱོལ་སྐད་ཆ་བཤད་སོང་། ད་ནང་བཞིན་ང་ཚོ་ཀྲོ་རོན་ཀྲོ་ད་ང་ཀྲོ་རོན་ཀྲོ་དེ་ཚོ་ཀྲོ་རོན་ཀྲོ་སྐད་ཆ་བཤད་དགོས་ར། ཀྲོ་རོན་ཀྲོ་ལ་སྔས་མ་2002-3་གི་ལ་དེ་འདྲའི་ལས་འགུལ་སྤེལ་རེད། འཆར་གཞི་པུ་ར་བསྒྲིགས། ཅིག་ཊི་བེ་ཊའུན་རྒྱག་ཡ་ཅིག་རྒན་གསོ་ཁང་སློབ་གྲྭ། ཨ་ནི་པའི་འོ་མི་མང་དེ་ས་ཁང་པ་རྒྱག་ཡ་གི་འཆར་གཞི་པུ་ར་བཟོས། མ་སི་ཊར་པི་ལན་ནས་བཟོས། མ་ཟད་དེ་དུས་ཡིད་བཞིན་ནོར་བུ་དུང་དཀར་དབང་ཆེན་གནང་བའི་སྐབས་ལ་ཡིད་བཞིན་ནོར་བུ་ལ་དེ་སྤྱན་བསྟར་ཕུལ་རེད། ཡིད་བཞིན་ནོར་བུ་འོ་དེ་དཔེ་ཡག་པོ་འཆར་གཞི་དཔེ་ཡག་པོ་དང་འགྲུབ་ཀྱི་རེད། འགྲུབ་ནས་དཔེ་ཡག་པོ་འདུག་གསུངས་རེད། དེ་འདྲ་གསུངས་རེད། དེ་དུས་འདི་གི་འཆར་གཞི་འདི་ལ་མི་ག་ཚོད་དགོས་རེད། མི་200་གི་ས་ཡིག་རྒྱག་མཁན་དགོས་རེད། ས་ཡིག་གཅིག་པོ་རྒྱབ་ནས་འགྲིག་གི་མ་རེད། ཡང་ཌའུན་པེ་མེན་པེ་ཤག་དེ་སྟོན་དགོས་རེད། ད་མི་བཞི་ལྔ་ཅིག་མ་གཏོགས་ས་ཡིག་རྒྱག་མཁན་རག་ཡོད་མ་རེད། འདི་འཆར་གཞི་ཕ་ལོབ་འགྲོ་རེད། ད་ད་ལྟ་མི་ནི་སོ་ཊ་དེ་ལ་མི་300་ས་ཡིག་དགོས་འདུག་ཨ་ནི་མི་ནི་སོ་ཊ་ས་ཁང་པ་ཁེ་པོ་རེད། མི་པ་ལ་ཁང་པ་ཉོས་ཏེ་ཁང་པ་མ་ཉོས་ཆོག་མི་འདུག་ཨ་ནི་མི་300་ག་བ་ནས་རག་གི་རེད། བསམ་སྟངས་དང་། བསམ་སྟངས་གནས་ཚུལ་རག་དེ། མ་གཞི་ནས་ཨ་ནི་ཨ་རིག་ཌོ་ལར་ས་ཡ་4་མི་ནི་སོ་ཊ་གཡར་ཡིན་ཟེར་ན་ཨ་ནི་ཨ་རིག་ཁྲིམས་ག་རེ་ག་ནས་འགྲོ་གི་ཡོད་ན། ཨ་རིག་སྐད་ཆ་མི་འགྲིག་རོགས་སྐད་ཆ་དེ། ག་འདྲས་རེད། ཁྱོད་ཚོ་པེ་ཤག་དེ་འདྲས་ག་འདྲས་བྱུང་། ག་འདྲས་གཡར་དགོས་རེད། ཁྲིམས་ག་རེ་ག་ནས་གཡར་དགོས་ཡོད་ལབ་ན་ལན་རྒྱག་ཡ་ག་ཡོད་ན། དཔེར་བ་དེ་འདྲས་ཁྲིམས་འགལ། སྔས་མ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་ནིའུ་ཡོག་ད་ལྟ་དེ་ཊི་བེ་ཊ་ཕན་གི་ལས་ཁུངས་དེ་བཙོང་རང་གི་ད་ཁྱོད་ཚོ་ཉོས་ཤོག་ང་དེ་ཨ་རིའི་དོན་གཅོད་ལས་ཁུངས་གསར་བ་ཞིག་ཁང་པ་ཉོས་ཡིན་ལ་དེ་རྩིས་ཐོག་ལ་སྐད་ཆ་ལྷག་སོང་། བློ་བཟང་སེང་གེ་གིས་དེ་མི་ལོན་གཅིག་དང་ཕྱེད་ཀ་དེ་ཁྱོད་ཚོ་སྔ་ཡར་ཡིན་པའི་སྐད་དེ་བཟོས་ཀྱི་ནི་ཡིག་ཆ་བཟོས་ན་མ་གཏོགས་ཁྲལ་ཆེན་པོ་ཕོག་གི་རེད་གསུངས་འདུག་ཨ། དེ་ཁོང་ཚོས་ད་ལྟ་དེ་ལ་སྒོ་ཁྲལ་ལ་བྱེད་ལུགས་ལ་སྐད་མང་པོ་རྒྱག་ས་སྤེན་པ་ཚེ་རིང་དེ་ཚོ་མར་མི། འོ་དེ་ཡིན་དུས་ད་ག་འདྲ་ཁ་སང་གྲོས་ཚོགས་དེ་ལ་རེད་བ། ཨ་རིའི་ཌོ་ལར་མི་ལིོན་4་བརླག་རེད་བ། བརླག་རེད། ཚུར་ལ་སེན་གཅིག་རག་མི་ཡོད་མ་རེད། སེན་གཅིག་རག་མི་ཡོད་མ་རེད། ད་དེ་ད་ཚང་མས་ཧ་གོ་གི་རེད། ཨ་རི་བཞུགས་མཁན་དང་ཁེ་ན་ཌ་བཞུགས་མཁན་དང་ཡུ་རོབ་བཞུགས་མཁན་དང་ཚང་མས་ཧ་གོ་གི་རེད། ཚང་མས་ཧ་གོ་གི་རེད། ག་འདྲའི་རག་གི་མེད་པ་དེ་རག་ཡ་མེད་ཀྱོག་དེ་འདི་འདྲའི་གི་པི་ལན་ནི་སྐབས་ལ་པེ་ཤག་ལམ་སང་རག་ཡ་མེད་པ་ད་པེ་ཤག་རག་ཡ་ཁོ་ར་སྒྲུབ་ཡ་ཁོ་ར་ཡོད་མ་རེད། རག་ཡ་ཡོད་མ་རེད། ད་དེ་གསལ་པོ་100%་རེད་ར། ད་དེའི་པེ་ཤག་དེ་གི་འགན་སུ་ལ་ཡོད་ཟེར་ན། དབུས་གཙང་སྤྱི་འཐུས་དགུ། མདོ་སྨད་སྤྱི་འཐུས་10། ཨ་ནི་ཡོ་རོབ་སྤྱི་འཐུས་དེ་གའི་གི་འགན་ཡོད་ད། འོ་དེ་གའི་འགན་འཁྱེར་དགོས་རེད་ད། འོ། ཁྱོད་ཚོ་དེ་སྐྱག་ལག་དེ་དེ་མ་གཏོགས་ཡར་བརྐྱངས་ཤོག་ཅོག་རེད་བ། འོ་དེ་ཚོ་འགན་འཁུར་དགོས་རེད་ད། ད་དབུས་གཙང་གཅིག་དེ་དབུས་གཙང་སྤྱི་འཐུས་དགུ་ལབ་ད་གཅིག་དེ་ག་རེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ལྷ་རྣམ་རྒྱལ་སྒྲོལ་དཀར་ངོས་ལེན་བྱེད་ཡོད་མ་རེད། བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་ངོས་ལེན་བྱེད་ཡོད་མ་རེད། མདོ་སྟོད་སྤྱི་འཐུས་ངོས་ལེན་བྱེད་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ངོས་ལེན་བྱེད་ཡོད་མ་རེད། འོ་དེ་འདོད་ད་སྤྱི་འཐུས་དེ་གའི་གི་འགན་འཁྱེར་དགོས་རེད་ད། སྐབས་གཅིག་ལ་དངོས་གནས་དྲང་གནས་བཙན་བྱོལ་སྒྲིག་འཛུགས་ལས་བྱེད་ཐ་སྙད་ཁག་ལ་གསོལ་ཕོགས་ཕུལ་ཡ་མ་རག་ནས་རྒྱལ་བ་རིན་པོ་ཆེ་གསོལ་ལྕོག་སྒང་ནས་བཞུགས་དགོས་རེད་ནི། ད་ད་ལྟ་དཀའ་ལས་རྒྱབ་རྒྱབ་རྒྱབ་ནས་ད་མར་ཚང་མ་སོང་ཡག་ཐག་ཆོད་རེད་འགྲོ་དུས་ཙམ་པ་ད་འདི་ཕར་སྐྱེལ་གི་འདུག་ཨ། སྒྲིག་འཛུགས་སྒོ་བརྒྱབ་བསམ་ཡིན་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ལས་ཁུངས་དེ་ཚོ་སྒོ་བརྒྱབ་བསམ་ཡིན་ན་སྤེན་པ་ཚེ་རིང་། ད་དཔེར་ན་ཆ་བཞག་ན་སྔས་མ་ནིའུ་ཡོག་ནིའུ་ཇར་སི་སྤྱི་ཁང་དེ་རེ་ནོ་ཝེ་ཤན་བྱེད་ཡག་ལ་པེ་ཤག་ཅིག་ཡར་མར་བྱས་ནས་དཀའ་ངལ་འདྲ་ཞིག་འཕྲད་བྱས་ཏེ་སྤེན་པ་ཚེ་རིང་ཁོ་རང་ཨ་རིར་དོན་གཅོད་ཡོད་པའི་སྐབས་ལ་དེ་འགའ་ཤས་ཟེར་ན་ཁེ་ན་ཌ་གི་རང་བཙན་ལག་དེབ་པེ་ཤག་རེད་ཟེར་མ་རེད། འགའ་ཤས་ཨ་རི་གི་རང་བཙན་ལག་དེབ་པེ་ཤག་རེད་ལབ་ནས་འབུམ་2་རེ་གཅིག་དེ་སྤྱི་ཁང་དེ་ལ་གཡར་འདུག་ད་ལྟ་རག་ཡོད་པའི་སྐད་ཆ་མི་འདུག་ད་མི། རག་མེད་པའི་སྐད་ཆ་འདུག་ད་འབུམ་2་རེད། ད་ཨ་རི་ནིའུ་ཡོག་ནིའུ་ཇར་སི་ལ་བོད་མི་ཁྲི་དེ་འདྲ་བསྡད་ཡོད་རེད། ད་ཁྲི་དེ་འདྲ་ཁྲི། ཨ་ནི་མི་ནི་སོ་ཊ་ལ་མི་ཉུང་ཤས་རེད་བ། དེ་ནི་བསམ་བློ་བཏང་ད། མ་གཞིས་ཆགས་ལ་ཆ་བཞག་ན་རེད་བ། དངོས་གནས་ཉམ་ཐག་ཚལ་ཉོ་ཡ་པེ་ཤག་མེད། གློག་བིལ་སྤྲད་ཡ་པེ་ཤག་མེད། ཨ་ནི་ཤ་ཉོ་ཡ་པེ་ཤག་མེད། དེ་འདྲའི་ཡོད་གནས་སྟངས་ཡོད་བཞིན་པ་ལ་རང་བཙན་ལ་ཕུལ་དགོས་ར། ཨ་ནི་གལ་སྲིད་རང་རྩ་ལག་རྩལ་སྤྲད་མ་ཐུབ་ན་ཨ་ནི་སྤུ་གུ་སློབ་གྲྭ་ནས་འཐེན་གྱི་ཟེར་དང་། ཨ་ནི་གཅིག་གཅིག་གཅིག་གཉིས་ཐོབ་ཐང་གཅིག་གི་གཉིས་ཐོབ་ནས་དམ་ཀི་ཆེན་པོ་དེ་འདྲ་སྤྲད་ཀྱི་ཡོད་རེད། ད་དམ་ཀི་ཆེན་པོ་དེ་འདྲ། ད་དམ་ཀི་སྤྲད་དེ་གིན་སྤྲད་བསྡད་པ་དེ་ངས་ང་རང་རང་གི་མཐོང་ནས་ངས་ཤེས་ཀྱི་ཡོད། ད་ཡང་མ་མཐོང་ནས་དེ་འདྲའི་ལྟོ་ལྟ་མོ་རྒྱག་པ་ནང་ཤེས་ཀྱི་མེད་ད། ཨོ་དེ་འདྲ་རེད། ཨ་ནི་ས་བསམ་བློ་བཏང་ད་ཨ་ནི། ད་དེ་འདྲའི་བཙན་བྱོལ་སྒྲིག་འཛུགས་ལ་དཔེ་བཞག་པ་ཡིན་ན་དེ་ཁ་སང་སྤེན་པ་ཚེ་རིང་བློ་དགའ་མོ་དང་དེ་ས་ཡ་བཤད་དེ་ཕྱེད་ཀ་ལ་དྭགས་བྱང་ཐང་འབྲོག་པ་དེ་ཚོ་ལ་སྤྲད། ཕྱེད་ཀ་བུ་ལོན་བཏང་ད། ཁོ་ཚོ་གཉོམ་ཆུང་རེད། སྐྱེད་ཀ་ཏག་ཏག་སྤྲད་ཡོང་གི་རེད། པེ་ཤ་ཏག་ཏག་སློག་ཡོང་གི་རེད། ཨོ་དེ་འདྲ་རེད། ད་ནང་བཞིན་ཟླ་བ་ཕུན་སྐྱིད། ད་གྲོས་ཚོགས་སྐད་ཆ་བཤད་མཁན་ཟླ་བ་ཕུན་སྐྱིད། ཟླ་བ་ཕུན་སྐྱིད་ཁྲིམས་ཞིབ་ནང་ལ་ག་འདྲས་སྐྱེལ་རེད་བསམ་བློ་བཏང་ད། བསམ་བློ་བཏང་ཡ་གནས་ཚུལ་རེད་བ། འདི་ཟླ་བ་ཕུན་སྐྱིད་དེ་འདི་སྔོན་ལ་སྤྱི་འཐུས་ལ་ནི་རྒན་ཡོལ་རག་གི་མེད། ཨ་ནི་ཁོ་ཁྲལ་དོན་དེ་ལས་བྱེད་བདག་གཉེར་འཕྲོད་བསྟེན་ལས་ཁུངས་དེ་ལས་བྱེད་བདག་གཉེར་ཁུངས་ལ་མ་རེད་ལབ་ཀྱི་འདུག་ར། མེད་ཚུལ་ལབ་ཀྱི་འདུག་ར། ཨ་ནི་དེ་ལ་རྒན་ཡོལ་ཟེར་མཁན་ཡོད་མ་རེད་ཟེར། ད་ཅིག་ཁྲ་ལ་ཕྲན་བུ་ཨ་ཙ་པ་ཙ་ཅིག་མི་འདི་ཡོད་མ་རེད་ལབ་ཀྱི་འདུག་ར། ད་དེ་ཁོ་ལ་རྒན་ཡོལ་རག་ནས་ནམ་ཤི་བར་དུ་སྐྱིད་ཤང་ཟ་ཡ་ཆེད་དུ་ལ་ཨ་ནི་ཁོ་ཁྲིམས་ཞིབ་ནང་བཏང་རེད་ད། བོད་རྒྱ་ཆེ་མི་མང་ལ་ཕན་ཐོགས་ཡ་དང་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་དཔེ་སྟངས་འཛིན་ཡག་པོ་བཏང་ཡ་གི་རེ་བཤད་ཅིག་དང་དེ་འདྲའི་ཁ་ལ་བཏང་ཆོག་མ་རེད་ད། ཁོ་མི་ཚེ་ད་ལོ་འགའ་ཤས་དེ་ཡོད་དེ་གི་མདུན་ལམ་ཞིག་བཟོས་དེ་རེད་ད་བསམ་བཏང་ད་ཨ་ནི། དེ་ཚོ་ཞབས་འདྲེན་མ་རེད། དཔེ་ར། ཨ་ནི་ད་ལྟ་ཨ་མདོ་སྤྱི་འཐུས་སྔོན་མ་བྱས་སོང་། ཨ་མདོ་སྤྱི་འཐུས་བྱས་རེད། བཀའ་བློན་བྱས་སོང་། ད་ལྟ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཨ་མདོ་མི་དེ་དྲང་པོ་ཡོད་རེད་ཟེར། མི་བླ་མ་དཀོན་མཆོག་མི་ཨི་མ་ད་རེ་རེད་ཟེར། ཨ་ནི་ཨ་མདོ་དེ་གའི་གསུང་མཁན་ང་ཚོ་གོ་གི་མི་འདུག་ཁྲིམས་ཞིབ་དེ་མི་དེ་འདྲའི་ཁ་མཆུ་འདྲ་རྒྱག་མཁན་དེ་ཡོད་མ་རེད། མི་པོ་ར་རྣམ་རྟོག་ཟ་སུས་ཁ་མཆུ་རྒྱག་གི་རེད། རྒྱག་ནི་རྒྱ་གར་ཁྲིམས་ཁང་ནང་ཁ་མཆུ་རྒྱག་གི་མི་འདུག་དེ་སུས་རྒྱག་གི་རེད། གལ་སྲིད་དབང་དུ་བྱུང་སོང་ན་ཨ་ནི་དེ་སྐད་ཆ་ང་ཚོ་གོ་ཡ་རེད་མི་འདུག་ཨ་ནི་དེ་འདྲ་ཁ་ཆེ་གོ་རེད། འོ་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་དེ་TCV་དེ་ཚོ་ད་ལྟ་རྗེ་བཙུན་པད་མ་ཟེར་དང་ཨ་ནི་ད་ལྟ་དེ་དགའ་ལྡན་ཕོ་བྲང་གི་ལས་ཀ་ལས་མཁན་དེ་ཚོ་ཆབ་སྲིད་ལ་ཐེ་ཇུས་འདྲ་མི་འདྲ་བྱེད་ཀྱི་འདུག་ཨ། སྔོན་མ་བྱས་སོང་འོས་ཤོག་སྐབས་ལ། ད་ཞབས་འདྲེན་ག་ཚོད་ཞུ་འོང་འདུག་ཁ་སང་ལྷོ་ཕྱོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ད་ཁོ་རང་ཚོ་སྤྱི་འཐུས་ཁོ་རང་ཚོ་སྐད་ཤོར་བསྡད་འདུག་ཨ། དེ་འདྲའི་ཞབས་འདྲེན་ཞུ་སྐོར་དང་ཆབ་སྲིད་ནག་པོ་དེ་འདྲའི་འཁྲབ་དགོས་པ་རེད། ད་ག་ནང་བཞིན་མ་སུ་རིའི་བུ་མོ་གཅིག་ལ་ཐུབ་ཚོད་བཏང་བའི་གི་རྙོག་དྲ་ག་ཚོད་དེ་འདྲའི་ད་གཞིས་ཆགས་ད་བོད་ཁྱིམ་ནང་ལ་དེ་རྙོག་དྲ་མང་དུ་མང་དུ་འགྲོ་གི་འདུག་ད། ག་ཟེར་ན་ཁོ་ཚོ་དེ་དར་ནག་སྔོན་ལ་སཔོར་བྱེད་མཁན་སྤུ་གུ་དེ་ན་འཇག་མ་བྱེད། དེ་ལ་སཔོར་བྱེད་ཀྱི་མེད་ན་ཨ་ནི་དེ་ལ་དང་སོ་བྱེད་དགོས་ཟེར་བ། དེ་ལས་བྱེད་བདག་གཉེར་ཁང་། སློབ་གྲྭ་གི་ལས་བྱེད། དགའ་ལྡན་ཕོ་བྲང་གི་ལས་བྱེད་འདི་ཚོ་ཆབ་སྲིད་ནམ་ཡང་ནམ་ཡང་ནམ་ཡང་ལག་པ་འཆང་ཆོག་མ། ནམ་ཡང་། འདིའི་ལག་པ་འཆང་ཚར་བའི་ཤུལ་ལ་སྦོ་ལུག་ཚར་རེད། ང་ཚོ་ག་རེ་དམངས་གཙོ་དམངས་གཙོ་དམངས་གཙོ་སྦོ་ལུག་ཚར་རེད། ད་དེ་དར་ནག་དྲང་དེ་ཚོ་ད་བོད་ཀྱི་བླ་ཆེན་ཚང་མ་ལ་ཁ་བཏང་གི་འདུག་བ། ད་མེད་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གོ་མེད་ལབ་དུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་མེད་རྒྱལ་བ་རིན་པོ་ཆེ་གིས་འོས་བླུགས་གནང་ཡོད་ར། རྒྱལ་བ་ཀརྨ་པ་ས་སྐྱ་གོང་མ་རིན་པོ་ཆེ་ད་ག་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་ཚང་མས་གི་དེ་ལ་འོས་བླུགས་ཡོད་ར། འདི་མི་དགོས་ཟེར་ན་ག་ལ་དགོས་ར། ད་རྒྱལ་བ་རིན་པོ་ཆེ་མི་དགོས་ལ་དགོས་ར། དེ་ཚོ་མ་གཞི་དད་པ་ཡོད་མ་རེད། དེ་ཚོ་དར་ནག་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མ་རེད། ཨོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནི་ད་དུས་ཚོད་ཞེ་དྲག་མི་འདུག་མཚམས་བཞག་ཡིན། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།